འདི་ལོ་བོད་རྒྱལ་ལོ་2150་ཆུ་ཡོས་གནམ་ལོ་གསར་ཚེས་ཀྱི་དགའ་སྟོན་གྱི་ཉིན་མོ་འདི་ལ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་དང་རྒྱ་ནག་ཏུ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་པ། དེ་བཞིན་ཨ་མི་རི་ཀའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་བཅས་ཀྱིས་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འདྲིའི་གསུང་འཕྲིན་གནང་འདུག། ཐོག་མར་འདི་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱི་གསུང་འཕྲིན་གྱི་ནང་ལ། ཕྱི་ལོ་2023་གྱི་ཕྱི་ཟླ་2་པའི་ཚེས་21་གི་ཉིན་མོ་ངས་འདིར་ཚང་མ་ལ་བོད་ཀྱི་ལོ་གསར་གྱི་རྟེན་འབྲེལ་ཞུ་གི་ཡོད། ཆུ་ཡོས་ལོའི་ཉིན་དང་པོ་འདི་ལ་ང་ཚོས་ཨ་མི་རི་ཀའི་ནང་ལ་གནས་པའི་བོད་མི་26000་ལྷག་གཙོས་པའི་འཛམ་གླིང་ཡུལ་གྲུ་ཁག་གི་བོད་མི་ཚོ་དང་ལྷན་དུ། ཁོང་ཚོའི་བརྩོན་འགྲུས་དང་སྙིང་རྗེ། སྟོབས་ཤུགས་སོགས་ལ་ཆེ་བསྟོད་ཞུ་གི་ཡོད། ཨ་མི་རི་ཀས་བོད་ཀྱི་ཁྱད་དུ་འཕགས་པའི་རིག་གནས་སྐད་ཡིག་སྲུང་སྐྱོབ་དང་། གཞན་གྱིས་ཐེ་གཏོགས་མེད་པར་རང་གི་བླ་མའི་ངོས་འཛིན་དང་དད་གུས་བྱེད་ཐུབ་པར་རྒྱབ་སྐྱོར་ཁས་ལེན་ཡང་བསྐྱར་བྱ་རྒྱུ་ཡིན། ངས་བོད་དང་ཧི་མ་ལ་ཡའི་ཡུལ་གྲུ་ཁག་གི་གྲོགས་པོ་ཚོ་ལ་ལོ་གསར་ལ་ཞི་བདེ་དང་སྟོབས་འབྱོར་རྒྱས་པའི་རྟེན་འབྲེལ་ཞུ། ལོ་གསར་བཀྲ་ཤིས་བདེ་ལེགས། དེ་བཞིན་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་གཞན་ཁག་ཅིག་གིས་ཀྱང་བོད་ཀྱི་ལོ་གསར་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཀྱི་སྨོན་ཚིག་ཕུལ་ཡོད། ཨ་མི་རི་ཀའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་སི་ར་ཛི་ཡ་ཡིས་བོད་ཀྱི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུས་ནས། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ་ཀྱི་ཐད་ལ་མུ་མཐུད་ནས་རྒྱབ་སྐྱོར་བྱ་ངེས་ཡིན་པ་བསྐྱར་དུ་ནན་བརྗོད་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ཆེན་མོས། འཛམ་གླིང་གང་སར་བཞུགས་པའི་ལོ་གསར་སྲུང་བརྩི་བྱེད་མཁན་ཡོངས་ལ་འཚམས་འདྲི་དང་། ཨ་མི་རི་ཀའི་གཞུང་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ་ཀྱི་ཐད་ལ་མུ་མཐུད་ནས་རྒྱབ་སྐྱོར་བྱ་ངེས་ཡིན་པ་བསྐྱར་བརྗོད་བྱེད་ཀྱི་ཡོད་ཅེས་འཁོད་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་ཊུའི་ཊར་དྲ་རྒྱའི་ཐོག་ལ་བོད་ཀྱི་ལོ་གསར་གྱི་ཤིས་ཚིག་དེ་བོད་ཡིག་ལ་བསྒྱུར་ནས་བཀོད་ཡོད་པ་རེད།